ལན་རྒྱག་ཡིན་ད། བསྟན་འཛིན་ཡོན་ཏན་ལགས་ཁྱེད་རང་ལ་ཅོ་ཅོ་ཡོད་པས། ཅོ་ཅོ། བྷ་ར་དར་ཡོད་པས། བྷ་ར་དར་ཁྱེད་རང་ལས་རྒན་པ། ཁྱེད་རང་ལས་ཆེ་བ་ཡོད་པས། ག་ཚོད་ཡོད། གཅིག་ཡོད། གཉིས་ཡོད། གཉིས་ཡོད་པས། གཅིག། གཅིག། གཅིག་ཡོད་ན། ཨོ། བྷ་ར་དར། ཨིན་ཇིའི་ཐོག་ནས་བྷ་ར་དར་རེད་བ། རྒན་པ། ཨེལ་ཌར། ཨེལ་ཌར་ལབ་དུས་རྒན་པ་རེད་བ། ཨེལ་ཌར་བྷ་ར་དར། ཨོ། ད་བོད་ཡིག་ཐོག་ནས་ག་རེ་རེད་ལབ་ཀྱི་རེད། གཅེན་པོ། བསྟན་འཛིན་ཡོན་ཏན་ལགས་གཅེན་པོ་ག་ཚོད་ཡོད་རེད། གཅེན་པོ་གཅིག། ཁྱེད་རང་ལ་གཅེན་མོ། ཁྱེད་རང་ལ་སིས་ཊར་ཡོད་པས། ཨ་ཅག་ཡོད་པས། ཨ་ཅག་མེད། ནོར་ཐག་རྒྱག་ཡ་བྱས། ཨོ་ཡ། དེ་ནས་བསྟན་འཛིན་ཡོན་ཏན་ལགས་ཁྱེད་རང་ལ། ཁྱེད་རང་ལས་ཆུང་ང་སྤུན་ཀྱག་ཆུང་ང་ཡོད་པས། སྤུན་ཀྱག་ཆུང་ང་ཡོད་པས། བུ་རེད་བུ་མོ་རེད། བུ་རེད་བུ་མོ་རེད། སྤུན་ཀྱག་ཆུང་ང་བུ་རེད། བུ་མོ་རེད་པས། སྤུན་ཀྱག་ཆུང་ང་བུ་མོ་རེད་པས། བུ་རེད། བུ་རེད་པས། དེ་ལ་དེ་ལ་གི། བུ་རེད། བུ་ཡིན་ན། དེའི་བྱས། གཅུང་པོ། བུ་མོ་ཡིན་ན། གཉིས་བུ་མོ་ཡིན། གཉིས་ཆ་ཡོད། བུ་དང་བུ་མོ་གཉིས་ཆ་ཡོད་རེད་པས། རེད་པས། བསྟན་འཛིན་ཡོན་ཏན་ལགས་ལ་སྤུན་ཀྱག་བུ་ཆུང་ང་གཅིག་ཡོད། དེ་གཅིག་ཏོ། སྤུན་ཀྱག་བུ་མོ་ཆུང་ང་གཅིག་ཡོད། དེ་གཅིག་ཏོ། དེ་གཉིས་གཉིས་ཀ་ལ་ག་རེ་རེད། བུ་ལ་གཅུང་པོ། བུ་མོ་ལ་གཅུང་མོ། གཅུང་མོ། ཨོ་ཡ། བསྟན་འཛིན་ཡོན་ཏན་ལགས་ལ་ཨ་ཅག་མི་འདུག། ཅོ་ཅོ་གཅིག་འདུག། སྤུན་ཀྱག་ཆུང་ང་བུ་གཅིག་འདུག། བུ་མོ་གཅིག་འདུག། ཨོ། ད་རྗེས་ལ་ང་ཚོ་རི་མོ་བྲིས་ཡ་ཡིན་ད། བསྟན་འཛིན་ཡོན་ཏན་ལགས་ཡིན་ན་རི་མོ་བྲིས་དུས་ནང་ལ། སྤུན་ཀྱག་ཆུང་ང་བུ་གཅིག་བྲིས་ཡ་རེད། བུ་མོ་གཅིག་བྲིས་ཡ་རེད། ནི། ཅོ་ཅོ་གཅིག་བྲིས་ཡ་རེད། ནི་པཱ་ལགས་ཨ་མ་ལགས་བྲིས་ཡ་རེད་བ། རི་མོ་བྲིས་དུས་ག་ལ་རི་མོ་བྲིས་ཨ་ནི་མིང་བྲིས་ཡ་ཡིན་ད། དེ་རྗེས་ལ་སློབ་ཕྲུག་གཞན་པ་སུ་ཡིན། སློབ་ཕྲུག་གཅིག་ཡིན་ད། སློབ་ཕྲུག་སུ་ཡིན། སློབ་ཕྲུག་གཅིག་ཡིན་ད། བསྟན་འཛིན་བསོད་བདེ་ལགས་ཡིན་ད། བསྟན་འཛིན་བསོད་བདེ་ལགས་ཡིན་པས། བསྟན་འཛིན་བསོད་བདེ་ལགས་ཡིན་ད། བསྟན་འཛིན་བསོད་བདེ་ལགས་ག་བ་ལ་འདུག། བསྟན་འཛིན་བསོད་བདེ་ལགས་རེད་པས། ཨོ་ཡ། བསྟན་འཛིན་བསོད་བདེ་ལགས། ཨོ་ཁེ། བསྟན་འཛིན་བསོད་བདེ་ལགས་ཁྱེད་རང་ལ་ཨ་ནི་ཅོ་ཅོ་ཡོད་པས། མེད། ཅོ་ཅོ་མེད། བྷ་ར་དར་མེད། གཅེན་པོ། བྷ་ར་དར་ལ་གཅེན་པོ། གཅེན་པོ་མེད། ཨ་ནི་སིས་ཊར་ཡོད་པས། ཁྱེད་རང་ལས་རྒན་པ་ཨ་ཅག་ཡོད་པས། ཡོད། ཨ་ཅག་ཡོད། ཨ་ཅག་ལབ་ནའི་འགྲིག་རེད། གཅེན་མོ། གཅེན་མོ་ལབ་ནའི་འགྲིག་རེད། གཅེན་མོ། ཡིན་ད། གཅེན་མོ། ཨ་ཅག་ལ། ཁྱེད་རང་ལས་རྒན་པ་ལ་གཅེན་མོ། ཨ་ཡ། དེ་ནས་བསྟན་འཛིན་བསོད་བདེ་ལགས་ལ་ཁྱེད་རང་ལས་ཆུང་ང་ཡོད་པས། ཁྱེད་རང་ལས་ཆུང་ང་ཡོད་པས། མེད། ཡོད་ཡོད་ཡོད། ཡོད། བུ་རེད་བུ་མོ་རེད་པས། བུ་མོ། བུ་མོ་ཡིན་ན་གཅུང་མོ། གཅུང་མོ། གཅུང་མོ་ཟེར་ད། ཡང་གར་སིས་ཊར་རེད་བ། ཁྱེད་རང་ལས་ཆུང་ང་། ལོ་ཆུང་ང་། ཡང་གར་སིས་ཊར་ལ་གཅུང་མོ། ཨ་ཡ། བསྟན་འཛིན་བསོད་བདེ་ལགས་ལ་ཨ་ཅག་གཅིག་འདུག། གཅེན་མོ་གཅིག། ཡང་གར་སིས་ཊར་གཅིག་འདུག། གཅིག་གཅིག་འདུག། བྷ་ར་དར་མི་འདུག། ཅོ་ཅོ་རྒན་པ་མི་འདུག། ཨ་ནི་ཆུང་ང་། བུ་ཆུང་ང་མི་འདུག། བུ་མོ་ཆུང་ང་གཅིག་འདུག་རེད་བ། དེ་རྗེས་ལ་བསྟན་འཛིན་བསོད་བདེ། གཅིག་གཉིས་གསུམ། ཨ་ནི་པཱ་ལགས་ཨ་མ་ལགས་ཡོད་རེད་བ། ཨ་ནི་སྤོ་བོ་དང་རྨོ་མོ་ཡོད་ན་སྤོ་བོ་དང་རྨོ་མོ་ཡོད་ཟེར་ལབ་རེད་བ། ཨ་ཡ། དེ་རྗེས་ལ་སློབ་ཕྲུག་གཞན་པ་ཡོད་པས། སློབ་ཕྲུག་གཞན་པ། བསྟན་འཛིན་ཆོས་བཟང་ལགས་ཡིན་ད། བསྟན་འཛིན་ཆོས་བཟང་ལགས་ཡིན་ད། སློབ་ཕྲུག་མཐའ་མ་དེ་ཡིན་ད་ཁོང་ཚོ། འདི་རྗེས་ལ་ང་ཚོ་ནི་བྲིས་ཡ་འགོ་བཙུགས་ཡིན་ད། སློབ་ཕྲུག་མཐའ་མ་དེ་བསྟན་འཛིན་ཆོས་བཟང་ལགས་བྱས། བསྟན་འཛིན་ཆོས་བཟང་ལགས། བསྟན་འཛིན་ཆོས་བཟང་ལགས་ལ་ཨ་ནི་ཅོ་ཅོ་ཡོད་པས། བསྟན་འཛིན་ཆོས་བཟང་ལགས་ཅོ་ཅོ་ཡོད་པས། བྷ་ར་དར་ཡོད་པས། ཅོ་ཅོ་ཡོད་པས། ཁྱེད་རང་ལས་ཆེ་བ་བུ་ཡོད་རེད་པས། སྤུན་ཀྱག་རྒན་པ་ཡོད་རེད་པས། ཡོད་རེད། ཅོ་ཅོ་ཡོད་རེད། དཔེ་ཡག་པོ། ཅོ་ཅོ་ག་ཚོད་ཡོད་རེད། ཅོ་ཅོ་གཅིག་རེད་པས། ང་གཅིག་ཡོད་རེད། ཅོ་ཅོ་གཅིག་ཡོད། དཔེ་ཡག་པོ། ཅོ་ཅོ་གཅིག། ཅོ་ཅོ་ལ་ཅོ་ཅོ་ལབ་ནའི་འགྲིག་གི་རེད། ཅ་ན་རོ་ཅོ། ཅ་ན་རོ་ཅོ། ཅོ་ཅོ་ལབ་ནའི་འགྲིག་གི་རེད། ཡང་ན་གཅེན་པོ། གཅེན་མོ། བསྟན་འཛིན་ཆོས་བཟང་ལ་ཨ་ཅག་ཡོད་པས། བསྟན་འཛིན་ཆོས་བཟང་ལ་ཨ་ཅག་ཡོད་པས། བསྟན་འཛིན་ཆོས་བཟང་ལ་གོ་གི་འདུག་གས། ཁྱེད་ལ་སྐད་གོ་གི་འདུག་གས། ཨ་ཅག་ཡོད་པས། ཁྱེད་རང་ལས་རྒན་པ་ཨ་ཅག་ཡོད་པས། བུ་མོ་ཁྱེད་རང་ལས་རྒན་པ། སྤུན་ཀྱག་ཨ་ཅག་ཡོད་མ་རེད། ཨོ་མེད་པ་བྱས། བསྟན་འཛིན་ཆོས་བཟང་ལ་ཁྱེད་རང་ལས་ཆུང་ང་། སྤུན་ཀྱག་ཆུང་ང་ཡོད་པས། ཡོད་མ་རེད། བུ་བུ་མོ་གཉིས་ཀ་ཡོད་མ་རེད་བ། བསྟན་འཛིན་ཆོས་བཟང་ལ་ནང་ནས་ཆུང་ཤོས་རེད་པས། ནང་མི་ནང་ལོགས་ནས་ཆུང་ཤོས་རེད་པས། ཆུང་ཤོས། ཆ་ཞབས་ཀྱུ་ཆུ་ང་ཆུང་། ག་རེ་རེད། ཤ་ན་རོ་ཤོ་ས་ཤོས། ཆུང་ཤོས། ལོ་ཆུང་ཤོས། ལོ་ཆུང་ཤོས་བསྟན་འཛིན་ཆོས་བཟང་ལགས། བསྟན་འཛིན་ཆོས་བཟང་ལགས་ལོ་ཆུང་ཤོས། བསྟན་འཛིན་ཆོས་བཟང་ལགས་སྒང་ལ་ཅོ་ཅོ་གཅིག་ཡོད་རེད། ཨ་ནི་པཱ་ལགས་ཨ་མ་ལགས་ཡོད་རེད། རེད་བ། ཨ་ཡ། ད་ང་ཚོ་འདི་བྱེད་ཀྱི་ཡིན་ད། བྲིས་དེབ་དང་། པེན་སིལ་གྲ་སྒྲིག་རེད་བ། གྲ་སྒྲིག་ཡོད་པས། ཨ་ཡ་ད་བྲིས་ཀྱི་ཡིན་ད། རྒན་ལགས་ཀྱིས་འདི་གཅིག་སྟོན་བཞག་ཡོད། དཔེ་གཅིག་སྟོན་བཞག་ཡོད། དཔེ་འདི་དེ་ལ་ཡོད་རེད། དེ་ནང་བཞིན་རི་མོ་གཅིག་བྲིས་ཡས་ཡིན་ད། རི་མོ་ག་འདྲས་བྲིས་ནས་ག་འདྲས་བྲིས་ནས་འགྲིག་གི་རེད། འདི་འདྲ་བོ་བྲིས་མ་ཤེས་ནས་གལ་ཡོད་མ་རེད། ཁྱེད་རང་གིས་རི་མོ་འདི་འདྲས་བྲིས་ནས་འགྲིག་གི་རེད། པཱ་ལགས་འདྲ་བོ་ཅིག་སོ་སོ་ནང་ལ་སུ་སུ་ཡོད་རེད། དང་པོ་བསམ་བློ་བཏང་ཡ་ད། ནང་ལ་སུ་སུ་ཡོད་རེད། པཱ་ལགས་ཡོད། ཨ་མ་ལགས་ཡོད། སྤོ་བོ་ཡོད། རྨོ་མོ་ཡོད། གྲེན་པ་གྲེན་མ་རེད་བ། སྤོ་བོ་རྨོ་མོ། ཨ་ཅག་ཡོད། ཅོ་ཅོ་ཡོད། གཅེན་མོ་ཡོད། གཅུང་མོ་ཡོད། གཅུང་པོ་ཡོད། གཅེན་མོ། གཅུང་པོ་དང་གཅུང་མོ་ལབ་ན་སྤུན་ཀྱག་ཆུང་ང་། སྤུན་ཀྱག་ཆུང་ང་། སྤུན་ཀྱག་ཆུང་ང་ག་ཚོད་ཡོད། སུ་སུ་ཡོད། ནང་ལ་མི་ག་ཚོད་ཡོད་ནས་རི་མོ་བྲིས་ཡ་རེད་ད། དེ་འདྲའི་བྲིས་ནས་འགྲིག་གི་རེད་དེ། ཁྱེད་མ་རི་མོ་ཡག་པོ་མ་ཆགས་ན་ཁྱེད་མ་ག་ལེ་ག་ལེ་སྦྱང་ཡ་རེད་བ། འདུག་བྱས་རེད་བ། འདུག་བྱས། འདུག་བྱས། ཨ་ནི་འོག་ལ་ཡི་གེ་ག་རེ་བྲིས་ཡ་རེད། པཱ་ལགས། ཡི་གེ་འདི་བྲིས། དེ་ནས་ཡང་ཨ་མ་ལགས་ལ་ནི་ཨ་མ་ལགས་ལ་ནི་ཡི་གེ་ཅིག་བྲིས་རེད་བ། རི་མོ་ཅིག་བྲིས། རི་མོ་ཅིག་བྲིས། རི་མོ་བྲིས། སྐྲ་འདུག་སྐྲ་ཡོད་རྒྱུ་སྐྲ་ཡོད་རྒྱུ་བྲིས་རེད་བ། ཁྱེད་རང་སོ་སོ་ག་འདྲས་བྲིས་ནས་བྲིས། སྐྲ་ཡོད་རྒྱུ་བྲིས་རེད་བ། སྐྲ་ཡོད་རྒྱུ་བྲིས། ཡང་འོག་ལ་ག་རེ་བྲིས་རེད། ཨ་མ་ལགས། ཡི་གེ་འདི། འདི་ཡི་གེ་འདི་བྲིས་ཡ་ཡིན་ད། འོག་ལ་ཨ་མ་ལགས། ཨ་མ་ལ་ག་ས། རི་མོ་བྲིས་ཡི་གེ་བྲིས་རི་མོ་བྲིས་ཡི་གེ་བྲིས་བྱས་ཡ་ཡིན་ད། འོ་ཚོད་ཚོད། དཔེ་ཡག་པོ། སོ་སོ་ག་རེ་ག་འདྲའི་བྲིས་ནས་འགྲིག་རེད། འདི་ལ་འདི་དང་འདི་བྱས། འདི་དེ་ཚོ་འདྲ་བོ་བྲིས་མ་རེད། ཡིན་གཅིག་མིན་གཅིག་སོ་སོ་སེམས་ལ་ག་རེ་དྲན་ནས་བྲིས་ཨ། སོ་སོ་ག་རེ་དྲན་ནས་བྲིས། པཱ་ལགས་འདྲ་བོ་ག་འདྲའི་དྲན་ནས་བྲིས་ཀྱི་རེད། བསྟན་འཛིན་དར་རྒྱས་ལགས། མགོ་ཚོས་སོང་། མགོ་ཚོས་སོང་། རི་མོ་གཅིག་བྲིས་རེད་བ། རི་མོ་དང་པོ་དེ་སུ་འདྲ་བོ་བྲིས་ཡ་ཡིན། ཁྱེད་རང་གིས་བསམ་བློ་བཏང་རེད་བ། ངའི་པཱ་ལགས་འདྲ་བོ་ཅིག་བྲིས། ཨ་ནི་འོག་ལ་པཱ་ལགས། རྒན་ལགས། ཡི་གེ་དེ་རྒན་ལགས། ཧ་རྒན་ལགས་ཆོག་རེད་ང་། རྒན་ལགས། ཧ་རྒན་ར་ས་ལ་ཆོག་རེད་ང་། རྒན་ལགས་ཧ་ང་ཕྱིར་རི་མོ་བྱེད་དགོས་ར། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། རི་མོ་བྲིས་ཨ། ཨ་ནི་ཕྱིར་རི་མོ་བྱེད། རྒན་ལགས་ཕྱིར་རི་མོ་བྲིས། ང་དེ་ལ་རྒྱུ་ཐམས་ཅད་low volume འདུག་ཞ་སྨྱུག་བྲིས་ཨ། པེན་སིལ་གྱིས་བྲིས་ཨ། ཨོ་ང་པེན་སིལ་ཡོད། ཨོ་ཁེ། བསྟན་འཛིན་ཆོས་རྒྱུན་ལགས་ཁྱེད་རང་ད་ལྟ། བསྟན་འཛིན་ཆོས་རྒྱུན་ལགས་ཁྱེད་རང་ད་ལྟ་ཕྱི་ལོགས་ལ་འགྲོ་གི་འདུག་ཨ། མོ་ཊ་ནང་འགྲོ་གི་འདུག་ཨ། རྒན་ལགས་ང་ཕྱིར་འགྲོ་དགོས་རེད། རྒན་ལགས་ང་ཕྱིར་འགྲོ་དགོས་རེད། བསྟན་འཛིན་དར་རྒྱས་ལགས་ཕེབས་ཤིག་ཕེབས་ཤིག་ཕེབས་ཤིག་ཁྱེད་རང་ཕེབས་ཤིག་རྒན་ལགས་ང་ཕྱིར་འགྲོ་དགོས་རེད། ཨོ་ཡ་ཕེབས་ཤིག་ཕེབས་ཤིག་ཕེབས་ཤིག་རྒན་ལགས་ཕྱིར་འགྲོ་དགོས་རེད། བསྟན་འཛིན་དར་རྒྱས་ལགས་ཁྱེད་རང་ད་གིན། ཨོ་ཡ་དེ་བྲིས་ཡ་ད། རི་མོ་བྲིས་ཡ་རེད་ད། རི་མོ་ཕྱིར། རི་མོ་དེ་བྲིས་ཡ་རེད། སོ་སོ་བསྟན་འཛིན་དར་རྒྱས་ལགས་པཱ་ལགས་ཡོད་པས། ནང་ལ་སུ་སུ་ཡོད། ཕེ་མི་ལི་བྲིས་ཡ་རེད་ད། ང་པཱ་ལགས་ང་པཱ་ལགས་རི་མོ་འདྲ་བོ་ཅིག་བྲིས། ཨ་ནི་ཡེ། ཨོ་ཤ་དེ་ནི་ང་བྲིས་ཤིག་པཱ་ལགས་རི་མོ་བྲིས་ཚར་སོང་ན་ཡི་གེ་འདི་བྲིས་ཨ། འདི་བྲིས་ཨ། སློབ་ཕྲུག་ཚང་མ། པཱ་ལགས་ཀྱིས་རི་མོ་བྲིས་ཚར་སོང་ན་འདི་བྲིས་ཨ། ཨ་ནི་ཨ་མ་ལགས་ཀྱིས་རི་མོ་བྲིས་ཚར་སོང་ན་ཡི་གེ་འདི་བྲིས་ཨ། ཨ་མ་ལགས། ཨ་མ་ལགས་ཁ་ས། ཀློག་ཤེས་ཀྱི་རེད་བ། དེའི་རྗེས་ལ་ཨ་ནི་སྤོ་སྤོ་ལགས། Grandfather། Grandfather དེ་འདུག་ཨ། Grandpa དེ་འདུག་ཨ། དེ་རི་མོ་བྲིས་ཚར་ན་ཨ་ནི་འདི་བྲིས་ཨ། སྤོ་སྤོ་ལགས། དེ་ནས་རྨོ་མོ་ལགས་རི་མོ་བྲིས་ཚར་ན་འདི་བྲིས་ཨ། གལ་སྲིད་ནང་ལ་སྤོ་སྤོ་དང་རྨོ་མོ་མེད་ན། ནང་ལ་སྤོ་སྤོ་དང་རྨོ་མོ་མེད་ན་བྲིས་མ་རེད། རྒན་ལགས། རྒན་ལགས། ཨོ་དེ་ནས་སུ་དེ་ལ། ཨོ་ཡ་ཨོ་ཡ་སོང་ད། བཏང་ཆོག་རེད། ཨོ་ཡ་ཨོ་ཡ་འགྲིག་གི་རེད་འགྲིག་གི་རེད་འགྲིག་གི་རེད། བསྟན་འཛིན་ཆོས་བཟང་ལགས་གསུངས་ད། ང་ཚོ་ཨ་ཁུ་ཡང་འབྲི་ཆོག་གི་རེད། ཨ་ཁུ་དང་། ཅོ་ཅོ་དང་སུ་ཡོད་ནའི་རི་མོ་བྲིས་ཨ། རྒན་ལགས་ཀྱིས་ཡི་གེ་བྲིས་ཡི་གེ་ག་རེ་བྲིས་དགོས་ཡོད་མེད་སྟོན་དགོས། ལོ། ནང་ལ་སུ་ཡོད་ནའི་རི་མོ་བྲིས་ནི་འོག་ལ་ཡི་གེ་བྲིས་ཡིན་ད། གལ་སྲིད་ནང་ལ་སྤོ་སྤོ་དང་རྨོ་མོ་མེད་ན་བྲིས་དགོས་མ་རེད། སྤོ་སྤོ་དང་རྨོ་མོ་མེད་ན་བྲིས་དགོས་མ་རེད། སྤོ་སྤོ་རྨོ་མོ་བྲིས་དགོས་མ་རེད་ད། རྒན་ལགས་ཀྱིས་དེ་ནོར་རྟགས་བརྒྱབ་འདུག་ཨ། སྤོ་སྤོ་རྨོ་མོ་མེད་ན་བྲིས་དགོས་མ་རེད། གཡུག་བྲིས་དགོས་མ་རེད། ཡོན་ཏན་ཧ་ཡིམ་ཁོ་ཚོས་ཟེར་བས། ཁོ་ཚོས་ཟེར་བས། ཡོན་ཏན་ཧ་ཡིམ་ཁོ་ཚོས་ཟེར་བས། ནང་ལ་པཱ་ལགས་ཡོད་ན། དང་པོ་པཱ་ལགས་འདྲ་བོ་ཅིག་བྲིས། དེའི་འོག་ལ་ཡི་གེ་དེ་བྲིས་ཡིན་ད། པཱ་ལགས། ཡང་ཨ་མ་ལགས་འདྲ་བོ་ཅིག་བྲིས། ཨ་མ་ལགས། སྤོ་བོ་ལགས་ཡོད་ན་སྤོ་བོ་ལགས་རི་མོ་ཁྱེད་རང་ག་འདྲས་བྲིས་ནའི་འགྲིག་གི་རེད། ཀོ་མིག་རེད་བ། ཀོ་མིག་སོ་སོའི་རི་མོ་ག་འདྲས་བྲིས་དེ་ཀོ་མིག་རེད་བ། དེ་འདྲས་འདྲ་བོ་ཅིག་བྲིས། སྤོ་བོ་ལགས་ཡི་གེ་བྲིས་ཡ་ཡིན་ད། ཡི་གེ་མང་ཤོས་གཅིག་པོ་རེད་ད་ལྟ། དེའི་རྗེས་ལ་རྨོ་མོ་ཡིན་ན་རྨོ་མོ། རྨོ་བོ་ལགས་མེད་ན་མེད། གཡུག་རི་མོ་བྲིས་དགོས་མ་རེད། ཡི་གེ་ཡང་བྲིས་དགོས་མ་རེད། ལོ། སོ་སོ་ནང་ལ་སུ་སུ་ཡོད། མི་ག་ཚོད་ཡོད་དེ་ཚོ་ཚང་མ་བྲིས་ཡིན་ད། བསྟན་འཛིན་ཡོངས་ལ། བསྟན་འཛིན་ཡོངས་ལ་གོ་ཚོད་ཟེར་བ། རི་མོ་བྲིས་ཨ། རི་མོ་ག་འདྲས་བྲིས་ནའི་འགྲིག་འཛིན་ཡོངས་ལ་འདི་འདྲས་བྲིས་ནའི་འགྲིག་རེད་དེ། དེ་ལ་རྒན་ལགས་ཀྱིས་རི་མོ་གཅིག་སྟོན་འདུག་ཨ། རི་མོ་དེ། རི་མོ་དེ་པཱ་ལགས་རེད་འདུག་ཨ། ནང་ནས་རི་མོ་དེ་ཨ་མ་ལགས་རེད་འདུག་ཨ། རི་མོ་དེ་ཅོ་ཅོ་རེད་འདུག་ཨ། རི་མོ་དེ་བསྟན་འཛིན་ཡིད་འོང་ལགས་ཁྱེད་རང་འདྲ་བོ་འདུག་ཨ། ཁྱེད་རང་འདྲ་བོ་འདུག་ཨ། ད་བསྟན་འཛིན་ཡིད་འོང་ལགས་ཁྱེད་རང་ནང་ལ་ཁྱེད་རང་ལས་ཆུང་བ་སྤུན་ཀྱག་ཆུང་བ་ཡོད་རེད་པས། ཡོད་པས། རེད་བ། ཡོད་མ་རེད་བ། མེད་ན། མེད་ན། འདི་མེད་པ་བྱས། འདི་མེད་པ་བྱས་རེད་བ། འདི་སྤུ་གུ་ཆུང་ཆུང་འདི་མེད་པ་བྱས། ད་ག་ཚོད་བྱས་སོང་། པཱ་ལགས་ཨ་མ་ལགས། ཅོ་ཅོ་ཡོད་རེད་པས། བསྟན་འཛིན་ཡིད་འོང་ལགས་ཁྱེད་རང་ཅོ་ཅོ་ཡོད་པས། ཅོ་ཅོ་མེད་པ་བྱས། འདི་བསྟན་འཛིན་ཡིད་འོང་ལགས་ཁྱེད་རང་རེད་བ། པཱ་ལགས་ཨ་མ་ལགས་བསྟན་འཛིན་ཡིད་འོང་ལགས། བསྟན་འཛིན་ཡིད་འོང་ཁྱེད་རང་གིས་དེ་ལ་ག་རེ་བྲིས་དགོས་རེད། རི་མོ་བྲིས་ནི། འཁྲིས་ལ་ག་རེ་བྲིས་ཡ་རེད། ང་ལ་བྲིས་དགོས་རེད། དེ་ང་རེད། དེ་ཨ་ནི་པཱ་ལགས་རེད། པཱ་ལགས་དེ་ཡི་གེ་དེ་འདུག་ཨ། པཱ་ལགས། དེ་སུ་རེད། ཨ་མ་ལགས་དེ། ཨ་མ་ལགས་ཡི་གེ་དེ་འདུག་ཨ། ཨ་ནི་རི་མོ་འདྲ་བོ་ཅིག་ཡིན་གཅིག་མིན་གཅིག་གཅིག་པ་བྲིས་དགོས་མ་རེད། སོ་སོ་ཡག་ཤོས་བྲིས། ཨ་ནི་མིང་བྲིས་ཡ་ཡིན་ད། ལོ། ཨོ་བསྟན་འཛིན་ཡིད་འོང་ལགས་ཕྱག་བརྐྱངས་སོང་། ཅི་ཅི་བྲིས་ཡོད་པས། ང་ཨ་ཅག་ཡོད། བསྟན་འཛིན་ཡིད་འོང་ལགས་ཅི་ཅི་བྲིས་ད། ང་ཨ་ཅག་ཡོད་རེད། སུ་ཡོད་རེད། སྤོ་བོ་ལགས་ཡོད་རེད། ཨ་ཅག་ཨ་ཅག་ཡོད་རེད་པས། ཨོ། ཨ་ཅག་ཡོད་ན་ཨ་ཅག་བྲིས་ཡ་ཡིན་ད། དེ་གི་ཚབ་ལ་ཨ་ཅག་བྲིས་ཡ་ཡིན་ད། དེ་གི་ཚབ། དེ། སྤུན་ཀྱག་ཆུང་ང་མེད་པ་བྱས། དེ་གི་ཚབ་ལ་ཨ་ཅག་བྲིས་ཡ་ཡིན་ད། ཨ་ཅག་བྲིས་ཡ་ཡིན་ན་ཨ་ཅག་སྐྲ་རིང་པོ་ཡོད་རེད་པ། འདུག་སེ་བྱས། ཨ་ཅག་ཁྱེད་རང་ནང་བཞིན་སྐྲ་རིང་པོ་འདུག་སྐྲ་ཡོད་རྒྱུ་བྲིས། ལོ། ཁྱེད་རང་སོ་སོས་བསམ་བློ་བཏང་ནས་ནང་ལ་མི་ག་ཚོད་ཡོད་དེ་བྲིས་ཨ་ནི་མིང་བྲིས་ཨ་མཉམ་དུ། པཱ་ལགས། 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 ཨ་ཡ། བསྟན་འཛིན་བསོད་བདེ་ལགས་ཚར་སོང་ངས། ཚར་སོང་། དང་པོ་པཱ་ལགས་ཨ་མ་ལགས་གཅིག་དང་པོ་པཱ་ལགས་ཨ་མ་ལགས་གཅིག་པོ་བྲིས་ན་འགྲིག་གི་འདུག་སྤོ་ལགས་རྨོ་ལགས་ཡིན་གཅིག་མིན་གཅིག་བྲིས་མ་དགོས། པཱ་ལགས་ཨ་མ་ལགས་བྲིས་ཚར་སོང་ན་དེ། དཔེ་ཡག་པོ། ཡ་འགྲིག་ཤག་འགྲིག་ཤག་བསྟན་འཛིན་བསོད་བདེ་ལགས་དཔེ་ཡག་པོ་ཐུགས་རྗེ་གནང་། ཀུན་དགའ་ལགས། ཀུན་དགའ་ལགས་པཱ་ལགས་ཨ་མ་ལགས་རི་མོ། ཁྱེད་རང་འདྲ་བོ་ཅིག་བྲིས། ཁྱེད་རང་ག་རེ་བསམ་གྱི་འདུག་པཱ་ལགས་ག་འདྲའི་འདྲ་བོ་ཡོད་རེད་དེ་འདྲའི་ཅིག་བྲིས་རོགས། ཨ་ནི་ཨ་མ་ལགས་ག་རེ་འདྲ་བོ་ཡོད་རེད་དེ་འདྲའི་ཅིག་བྲིས། འོ་ལགས་ཨ་མ་ལགས་ལ་བྲིས། ཁྱེད་ལ་ལྟོས་ཨ། གལ་སྲིད་དེ་རིང་ང་ཚོ་མ་ཚར་བ་ཡིན་ན་རྒན་ལགས་ཀྱིས་ཨ་ནི་དེའི་གི་རི་མོ་ཅིག་འདུག་ཨ། དེའི་རི་མོ་ཅིག་འདུག་ཨ། དེའི་རི་མོ་དེ་རྒན་ལགས་ཀྱིས་དེ་རིང་བསྐུར་ཡོང་གོ། དེ་བསྐུར་ཡོང་གོ། ཨ་ནི་དེ་ལ་ལྟ་བྱས། རྒན་ལགས། མི་ག་ཚོད་ཡོད་བྲིས་ཨ། པཱ་ལགས་ཨ་མ་ལགས་ཅོ་ཅོ་ཨ་ཅག་ག་ཚོད་ཡོད་རི་མོ་བྲིས། མིང་བྲིས། ཚུར་བསྐུར་ཡ་ཡིན་ད།